ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གནམ་ལོ་གསར་ཚེས་ཀྱི་དགའ་སྟོན་རྟེན་འབྱུང་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ལན་མང་ཞུ་བ་དང་ཆབས་ཅིག་དེ་རིང་གུས་མོས་ཁྱེད་རྣམས་ཀྱི་སྙན་ལམ་དུ་ལོ་གསར་དང་འབྲེལ་བའི་སྒྲུང་ཞིག་བཀླག་རྒྱུ་ཡིན་པས། ཚང་མས་མཉེས་པོ་ཡོང་བའི་རེ་བ་ཡོད། སྒྲུང་གི་ཁ་བྱང་ནི་འབྲས་སིལ་དང་། སྒྲུང་འདིའི་ནང་གི་མི་སྣ་གཙོ་བོ་ནི་པ་ཕ། ཨ་མ། ཀུན་དགའ་དང་མེ་ཏོག་བཅས་ཡིན། སྒྲུང་འདི་ཤེས་རིག་ལས་ཁུངས་ནས་པར་འགྲེམས་ཞུས། ཉིན་མོ་དེ་ནི་དམིགས་བསལ་ཞིག་རེད། མི་ཚང་མས་ལོ་གསར་གཏོང་གིན་ཡོད་པ་རེད། གློག་དང་ཚོན་གྱིས་ཁང་པ་སྙིང་རྗེ་མོ་བཟོས་ཡོད་པ་རེད། མི་ཚང་མས་གོན་ཆས་གསར་པ་གོན་ཡོད་པ་རེད། ཀུན་དགའ་དང་མེ་ཏོག་གིས་གོན་ཆས་གོན་ཡོད་པ་རེད། ཁོང་གཉིས་ཀྱི་གོན་ཆས་གསར་པ་རེད། ཀུན་དགའ་ཆུ་ཀ་ལའི་འགྲམ་དུ་ཕྱིན། ཁོས་ཆུ་ཀ་ལར་ཁ་བཏགས་ཤིག་དཀྲིས་པ་རེད། མེ་ཏོག་ཁོ་དང་མཉམ་དུ་ཡོད་པ་རེད། ཀུན་དགས་ཆུ་ཕུད་ཁྱེར་ནས་ཡོང་བ་རེད། ཁོས་དཀོན་མཆོག་ལ་ཡོན་ཆབ་ཕུལ། མེ་ཏོག་གིས་མཆོད་མེ་ཞལ་ཁ་ཕྱེ་བ་རེད། ཀུན་དགས་མཆོད་བཤམས་ལ་ཕྱག་འཚལ། མེ་ཏོག་གིས་ཀྱང་མཆོད་བཤམས་ལ་ཕྱག་འཚལ། ནང་མི་ཚང་མས་ཕྱེ་མར་དང་ཆང་ཕུད་མཆོད་པ་རེད། ནང་མི་ཚང་མ་མཉམ་དུ་འཛོམས། མེ་ཏོག་གིས་འབྲས་སིལ་བཀྱགས་པ་རེད། ཀུན་དགས་གསོལ་ཇ་བཀྱགས་པ་རེད། མེ་ཏོག་གིས་སྒྲ་སྙན་དཀྲོལ་བ་རེད། ཀུན་དགས་གཞས་བཏང་བ་རེད། གཞས་དེ་ཚང་མ་ལ་མཉེས་པོ་བྱུང་བ་རེད། སྐུ་མགྲོན་ཁ་ཤས་འཚམས་འདྲི་གནང་བར་ཕེབས། ཀུན་དགའ་དང་མེ་ཏོག་གིས་སྣེ་ལེན་ཞུས། ཕན་ཚུན་འཚམས་འདྲི་ཞུ་རེས་བྱས་པ་རེད། ཀུན་དགས་ཞལ་ཏོག་ཕུལ་བ་རེད། མེ་ཏོག་གིས་ཤིང་ཏོག་ཕུལ་བ་རེད། སྐུ་མགྲོན་རྣམས་ཀྱིས་གསོལ་ཇ་དང་ཞལ་ཏོག་མཆོད། ཀུན་དགས་སྐུ་མགྲོན་རྣམས་ལ་འབྲས་སིལ་འབུལ་འདོད་བྱུང་། ཁོ་ཐབ་ཚང་ནང་དུ་ཕྱིན་པ་རེད། ཐབ་ཚང་ནང་ལ་འབྲས་སིལ་ཡོད་མ་རེད། ཀུན་དགས་འབྲས་སིལ་གང་དུ་ཡོད་དམ་བསམ་པ་རེད། ཨ་མས་ཀྱང་འབྲས་སིལ་གང་དུ་ཡོད་དམ་བསམ་པ་རེད། པ་ཕས་ཀྱང་འབྲས་སིལ་གང་དུ་ཡོད་དམ་བསམ་པ་རེད། མེ་ཏོག་ཐབ་ཚང་ནང་ལ་སླེབས། མོས་གྲོད་པ་ན་ཡི་འདུག་ལབ་པ་རེད། ལག་པས་གྲོད་ཁོག་དམ་པོར་འཇུས་ཡོད་པ་རེད། པ་ཕས་འབྲས་སིལ་མེ་ཏོག་གིས་བཟས་པ་ཧ་གོ་བ་རེད། ཨ་མས་ཀྱང་འབྲས་སིལ་མེ་ཏོག་གིས་བཟས་པ་ཧ་གོ་བ་རེད། སྐུ་མགྲོན་ཚོས་ཀྱང་འབྲས་སིལ་མེ་ཏོག་གིས་བཟས་པ་ཧ་གོ་བ་རེད། ཨ་མས་མེ་ཏོག་ལ་ཆུ་སྐོལ་སྤྲད་པ་རེད། པ་ཕས་ཡང་བསྐྱར་འབྲས་སིལ་བཟོས་པ་རེད། པ་ཕས་དེའི་ནང་ལ་མར་དང་བྱེ་མ་ཀ་ར། གྲོ་མ་བཅས་བླུགས་པ་རེད། ཨ་མས་སྐུ་མགྲོན་རྣམས་ལ་འབྲས་སིལ་བཀྱགས། མེ་ཏོག་གིས་ཨ་མ་ལ་རོགས་པ་བྱས་པ་རེད། སྐུ་མགྲོན་རྣམས་ལ་འབྲས་སིལ་ཞིམ་པོ་བྱུང་བ་རེད། ཅེས་ལྷན་རྒྱས་ཚོ་ལོ་གསར་ལ་སྤྲོ་བོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ།